ཅི་ནས་ཀྲུ་ནོ་ལ་སྐད་ཆ་དེ་མཇུག་འདྲ་ཞིག་འབྲི་དགོས་བསམ་བྱུང་། རྣམ་པ་ཚོ་དེ་ངས་ད་གིན་དེ་པར་གཉིས་ཕུལ་བཞག་ཡོད། ཨ་ནི་པར་དང་པོ་དེ་1997གི་སྤྱི་ཟླ་10པ་ཏ་རིག་15ལ་ཡ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་བརྒྱབ་བཞག་རྒྱུ་རེད། ཨ་ནི་པར་དེ་གི་ནང་ལོགས་ལ་ཡ་ཨ་ནི་ཐའེ་ཝན་གྱི་སྲིད་བློན་ཞའོ་ཝེན་ཁྲང་དང་བོད་སོག་ལས་ཁུངས་ཀྱི་ཨ་ནི་བློན་ཆེན་དེ་ནས་ཀའོ་ཀི་ལིང་ཟེར། ཀའོ་ཤིང་ཀའོ་རེད། ཀའོ་ཀི་ག་རེ་ཟེར་ཅིག་དང་། ཨ་ནི་ཀོ་མི་ཤོན་ང་ཚོ་སྐུ་ངོ་15ཚེ་རིང་ལགས་བྱས། དེ་ནས་དེ་ནང་བཞིན་ང་རང་ཚོ་རྒྱ་བལ་འབྲུག་གསུམ་ནས་ཕར་འགྲོ་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་བྱས། འོ་དེ་ཚོ་གི་སྐུ་པར་རེད་ཟེར་ནས་ཞུ་གི་ཡོད། པར་དང་པོ་དེ། ཨ་ནི་ཐའེ་ཝན་གྱི་སྤྱི་ཟླ་10པ་ཏ་རིག་10ལ་ཡ་70དུས་ཆེན་ཟེར་ཅིག་བཏང་ཡོད། དེ་ལ་ཡ་ཨ་ནི་རྒྱ་བལ་འབྲུག་གསུམ་ནང་རེད། འཛམ་བུ་གླིང་སྒང་ལ་ཡ་ཁོ་རང་ཚོ་གཞུང་འབྲེལ་བ་ག་ཚོད་ཡོད་ན་ཚང་མ་སྐད་བཏང་གི་འདུག་བ། སྐབས་དེ་དུས་ཀྱི་པར་རྒྱག་བཞག་རྒྱུ་རེད་ཟེར་ནས་ཞུ་ཡ་ཡིན། 97གི་ལོ་ལ། ཨ་ནི་པར་གཉིས་པ་དེ་ག་རེ་ཟེར་ན། དེ་ནི་ང་རང་ཚོ་ཐའེ་ཝན་སྐུ་ཚབ་དོན་གཅོད་ཁང་དང་། ཨ་ནི་བོད་སོག་ཨུ་ཡོན་ལྷན་ཁང་གི་ཀོ་མི་ཤོན་སྐུ་ཞབས་15ཚེ་རིང་ལགས་དང་། ཨ་ནི་བོད་པའི་གི་སྡེ་ཚན་གྱི་ནང་ལོགས་ལ་དྲུང་ཆེན་དངོས་གྲུབ་དབང་མོ་ལགས་གཙོས་པའི་གི་དེ་ཚོ་པར་རེད་ཟེར་ནས་ཞུ་གི་ཡོད། ཐུགས་སྤྲོ་ལོ་གསར་ཆར་གཏོང་ནས། འོ་འདུག་སེ་རེད་ཟེར་ནས་ཞུ་གི་ཡོད། དེ་ནས་རྣམ་པ་ཚོ་ད་ང་རང་ཚོ་བཙན་བྱོལ་གཞུང་ཡིན་ན་རེད། བཙན་བྱོལ་གྱི་ནང་ལ་བོད་པ་ཚོ་ཡིན་ན་རེད། ཐའེ་ཝན་དང་འབྲེལ་བའི་གི་གནས་ཚུལ་དེ་ད་ང་ཚོ་མཇུག་སྒྲིལ་ཚར་བ་རེད། 97ནས། 1997ནས་མཇུག་སྒྲིལ་ཚར་བ་རེད་ཟེར་ནས་ཞུ་གི་ཡོད། བྱས་ཙང་ཐའེ་ཝན་གྱི་ལུང་པ་དེ་ང་རང་འདྲ་པོ་བྱས་ན་དཔེ་མ་སྲིད་ཀྱི་བཀའ་དྲིན་ཆེན་པོ། དེ་ནས་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ལོ་སོང་ཟེར་གྱི་ལ་ཡ་དེ་ནས་བཟོ་གྲྭ་གི་ནང་ལོགས་ལ། ཨ་ནི་བཀའ་དྲིན་ཆེན་པོ་ག་འདྲ་ཞིག་རེད་ཟེར་ན། སོ་སོ་ཡིན་ན་1997ལོར་ཐའེ་ཝན་ལ་འགྲོ་བཞག་འཇོག་གི་མི་སྣ་ཅིག་ཆགས་བསྡད་ཡོད། བྱས་ཙང་ཐའེ་ཝན་ལ་བསྡད་ནས་ལོ་སོང་ཟེར་གྱི་ལ་ཡ་དེ་ནས་བཟོ་གྲྭ་གི་ནང་ལོགས་ལ་ལས་ཀ་ལས་ནས། ཨ་ནི་ཉི་མ་རེ་རེ་ཆུ་ཚོད་12བྱས། མཚམས་མཚམས་ཆུ་ཚོད་14་15དེ་འདྲ་བཟོ་གྲྭ་ནས་ལས་ཀ་ལས་ནས་དཀའ་ལས་རྒྱག་བསྡད་མཁན་གྱི་མི་མང་དཀྱུས་མ་ཞིག་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་འདྲ་བོ་ག་རེ་ཟེར་དགོས་རེད། དེ་ནི་པ་སེ་མེད་པ་དང་ལུང་པ་ལ་དཀའ་ངལ་འཕྲད་པ་དེ་འདྲ་གི་དཀའ་ངལ་མང་པོ་ཡོད་རེད་ད། ཨ་ནི་ཐའེ་ཝན་གྱི་བདེ་འཇགས་ལས་ཁུངས་ཀྱི་དེ་ནི་མཚམས་མཚམས་ལ་ཡ་དེ་ནི་ཞིབ་བཤེར་བྱས་འོང་དུས་དེ་ནང་ལ་ཡ་དེ་ནི་བོད་པ་རེད། དེ་ནི་ཅི་ཤ་ཡེ་ཤེས་ཀྱི་ནང་མི་རེད། དེ་ག་ནང་ཤར་ཕྱོགས་ཀྱི་མི་རེད། མང་པོ་ཅིག་འཇོག་བྱས་སོ་སོ་ལུང་པ་ལ་ཕར་ལོག་གི་ཡོད་རེད། བྱས་ཙང་དེ་གི་ནང་ལོགས་ལ་བོད་པ་ཡང་མང་པོ་ཕར་རྒྱ་བལ་འབྲུག་གསུམ་ལ་ཕར་ལོག་བསྡད་མཁན་གནས་ཚུལ་མང་པོ་བྱུང་བ་རེད། ཨ་ནི་ད་2000ལོ་ལ་ཡ་ང་ཚོ་བོད་སོག་ལས་ཁུངས་ཀྱི་ནང་ལོགས་ལ་ཡ་ཨ་ནི་ཀོ་མི་ཤོན་ཟེར་དགོས་རེད་བ། ད་ཨུ་ཡོན་ལྷན་ཁང་གི་ནང་ལོགས་ལ་ཡ་ད་གོ་གནས་ཡོད་མཁན། བོད་པ་གི་ནང་ལ་གོ་གནས་ཡོད་མཁན་དེ་ཨ་ནི་སྐུ་ཞབས་15ཚེ་རིང་ལགས་རེད། སྐུ་ངོ་15ཚེ་རིང་ལགས། ཨ་ནི་15ཚེ་རིང་གིས་དེ་ནི་སྐབས་དེ་དུས་བོད་པ་130ཁ་གྲངས་ཅིག་ལ་ཡ་ཨ་ནི་ཐའེ་ཝན་གྱི་ནང་ལོགས་ལ་ཡ་རེ་སི་ཌེན་ཊི་ཀཱཌ་ཟེར་དགོས་རེད་བ། ད་ཨ་རི་ཡིན་ན་གི་རིན་ཀཱཌ་འདྲ་བོ་དེ་རག་ཡ་ལ་ཡ་ཨ་ནི་ཁོ་རང་གིས་སྣེ་ཁྲིད་ནས། ཨ་ནི་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་ཁྲེན་ཞོ་སེན་ཟེར་གྱི་ཡོད། ཁོ་རང་ཚོ་ཚིག་ག་འགྲོ་དུས་དེ་ནི་གྲོས་ཚོགས་ཨ་རི་ཐའེ་ཝན་གྱི་གྲོས་ཚོགས་ནང་ལ་བཀའ་མོལ་གནང་། དེ་འདྲ་བྱས་ནས་ང་ཚོ་བོད་པ་130ཁ་གྲངས་ཅིག་ལ་པ་སེ་རག་རེད། བྱས་ཙང་ད་དེ་བོད་པ་གི་ད་བཙན་བྱོལ་འདྲ་བོ་ཅིག་གི་མིང་ཐོག་ལ་ཡ་པ་སེ་དང་པོ་རག་ཡ་དེ་2000ཐམ་པ་ལ་རག་རེད། ཨ་ནི་སྐབས་དེ་དུས་2000ལོ་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བསྐྱར་དུ་ཐའེ་ཝན་ལ་ཕེབས་ཡ་རེད། སྐབས་དེ་དུས་ང་རང་འདྲ་ཅིག་ཡིན་ན་ཨ་ནི་ཐའེ་ཝན་བོད་རིགས་ཚོགས་པ་དང་པོ་བཙུགས་དུས་ཨ་ནི་དེ་ནི་སྐུ་ངོ་ཨ་ཏི་ཤ་རེད། ཨ་ཏི་ཤ་ཐའེ་ཝན་གྱི་དོན་གཅོད་རེད་ཚར་ཤག་བྱས་ཙང་ཨ་ནི་ང་ཚོ་2000ལོ་ལ་ཡ་བོད་རིགས་ཚོགས་པ་དང་པོ་བཙུགས་པ་རེད། དེ་ནི་སྐབས་དེ་དུས་ང་འདྲ་ཅིག་ཡིན་ན་དྲུང་ཆེན་གྱི་མིང་འཁྱེར་བསྡད་མཁན་འདྲ་ཅིག་རེད། ཨ་ནི་ཚོགས་གཙོ་དེ་ང་ཚོ་ཡ་ཁོ་རང་མི་རྒྱུད་དེ་མངའ་རིས་ཕྱོགས་འདྲ་བོ་ཅིག་རེད། ཆེན་ལགས། ཁོ་རང་བཞུགས་ས་དེ་ཀལ་མི་ཕྲུག་གི་གཞིས་ཆགས་ཡིན་པ་འདྲ། སྔོན་མ་སྨིན་དྲུག་གླིང་གྲྭ་པ་འདྲ་ཡིན་ས་རེད། བྱས་ཙང་ཚོགས་གཙོ་དེ་ཁོང་རེད། ཨ་ནི་ཚོགས་གཞོན་དེ་ང་ཚོ་རིག་འཛིན་ལགས་ཟེར་གྱི། ཨ་ནི་སྦེ་ལ་ཀོ་པེ་བཞུགས་བསྡད་མཁན་གྱི་རིག་འཛིན་ལགས་རེད། སྔོན་མ་གཞུང་ཞབས་གཞུང་གི་ལས་བྱེད་འདྲ་ཡིན་ས་རེད། ཨ་ནི་དེ་ནང་བཞིན་དུ་མ་ད་ཚོགས་གཞོན་དང་དེ་འདྲ་མང་པོ་ཡོད་རེད། ད་ང་ཚོ་བོད་པ་མང་པོ་ཅིག་ཡོད། བྱས་ཙང་ཨ་ནི་བྱས་ཙང་སྐབས་དེ་དུས་ང་ཚོ་2000ལོ་ལ་ཡ་སྐབས་དེ་དུས་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར། ཨ་ནི་ང་ཚོ་ལ་མཇལ་ཁ་གནང་སོང་། ཨ་ནི་སྐབས་དེ་དུས་ད་ཅིག་བོད་རིགས་ཚོགས་པ་གི་ངོས་ནས་ཡིན་ན་༸སྐྱབས་མགོན་རིན་པོ་ཆེ་ལ་ཡ་གདན་འདྲེན་ཞུ་ཡ་དང་། ཨ་ནི་ང་སྐབས་དེ་དུས་ད་ཐའེ་ཝན་ལ་ཡ་པ་སེ་མེད་མཁན་གྱི་མི་ཡིན་ཙང་། ཨ་ནི་ངའི་ངོས་ནས་ཐའེ་ཝན་གྱི་བོད་པ་100ལྷག་ཙམ་གྱི་གནས་ཚུལ་དེ་སྐུ་མདུན་ལ་ཞུས་པ་རེད། ཨ་ནི་ང་ཚོ་བཙན་བྱོལ་གཞུང་གི་འགྲོ་ལུགས་འགྲོ་སྟངས་ཅིག་བྱས་ན། ཨ་ནི་ང་ཚོ་བོད་གཞུང་དོན་གཅོད་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད། ད་བོད་པ་གི་གནས་ཚུལ་ག་རེ་ཡིན་ན། ཨ་ནི་ཡིན་ན་ལུང་པ་འདི་གི་ཁྲིམས་ཐོག་ལ་འགྲོ་བ་ཡིན་ན། ཨ་ནི་ང་ཚོ་བོད་སོག་ལས་ཁུངས་བརྒྱུད་ནས་མ་འགྲོ་བ་ཡིན་ན། ཨ་ནི་ལས་ཁུངས་ནང་ལ་ག་པར་འགྲོ་ན་ཨ་ནི་ཡ་བྱེད་མཁན་མི་འདུག་དེ་ནི་སྐབས་དེ་དུས་ང་རང་འདྲ་བོ་ཞིག་ན་སྐུ་མདུན་རང་ལ་ཡ་ཞུ་རྒྱུ་བྱུང་། ང་ཚོ་རྒྱུན་ལས་ཆ་ལ་ཚང་མ་ཡོད་རེད། བྱས་ཙང་ཨ་ནི་སྐབས་དེ་དུས་སྐུ་མདུན་གྱིས་ཨ་ནི་ཁྱོད་རང་ཚོ་ལུང་པ་འདི་ལ་གནས་ཡོད་ཙང་ལུང་པ་འདི་གི་ཁྲིམས་ལ་གུས་ཞབས་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ལས་སྔོན་ལ་ཁྲིམས་ཀྱི་ལུང་པ་ཁྲིམས་ཀྱི་ལ་གུས་ཞབས་བྱེད་ཡ་དང་ལུང་པ་ཁྲིམས་ལ་བསྟུན་དགོས་ཡ་དེ་གལ་ཆེན་པོ་རེད་ད་ཟེར་གྱི་སྐུ་མདུན་བཀའ་དེ་གནང་སོང་། དེ་འདྲ་སོང་ཙང་ང་ཚོ་ཚང་མ་ལོ་དེ་དེ་ནི་ལུང་པ་ཁྲིམས་གཞི་བཟུང་བྱས་ནས། ཨ་ནི་སྐབས་དེ་དུས་ཨ་ནི་བོད་སོག་ལས་ཁུངས་ཀྱིས་ང་ཚོ་བོད་པ་100ལྷག་ཙམ་ཅིག་ལ་ཡ་ཨ་ནི་ཁོ་ཚོ་བོད་པ་རེད་འདུག་ཟེར་གྱི་ཡིག་ཆ་ངོ་ལ་ས་ཡིག་རྒྱག་རོགས་བྱས། དེ་འདྲ་གི་གྲུབ་འབྲས་ལ་བརྟེན་ནས་དེ་ནི་ང་ཚོ་ཐའེ་ཝན་ལ་ཡ་བསྡད་ཆོག་ཡ་གི་དེ་ནི་གི་རིན་ཀཱཌ་རག་རེད་ཐའེ་ཝན་གི། ཨ་ནི་གི་རིན་ཀཱཌ་ལོ་གསུམ་གཞུག་གུ་ལ་ཡ་ང་ཚོ་ཐའེ་ཝན་སི་ཊི་ཛིན་ཆགས་ཡ་གི་དེ་འདྲ་གི་སྐབས་དེ་དུས་ཡིག་ཆ་དེ་ཡག་པོ་རག་རེད། བྱས་ཙང་དེ་འདྲ་ཡིན་དུས་སོ་སོ་སྒེར་འདྲ་བོ་ཅིག་གི་ཐོག་ནས་བཤད་ན་ཐའེ་ཝན་དེ་གཞུང་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། སོ་སོ་མི་ཚེ་གི་ནང་ལོགས་ལ་དངོས་འབྲེལ་གྱི་ཅིག་སོ་སོ་འགྲོ་བ་མིའི་ཐོབ་ཐང་ཟེར་ན་མི་འདུག་སོ་སོ་ལ་ཐོབ་ཐང་དང་པོ་རག་ས་དེ་ཐའེ་ཝན་ལུང་པ་འདྲ་བོ་ཅིག་ཡིན་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ཨ་ནི་ཉིས་སྟོང་ད་སོང་བསྡད་པ་རེད། ང་ཚོ་ཐའེ་ཝན་གྱི་སི་ཊི་ཛིན་ཆགས་འགྲོ་གི་འདུག་ཨ་ནི་ཐའེ་ཝན་གྱི་པ་སེ་ལེན་ཆོག་གི་འདུག་ཨ་ནི་ཕྱི་རྒྱལ་ཁབ་ལ་འགྲོ་ཆོག་གི་འདུག་འོ་ཡ་དེ་འདྲ་གི་ཨ་ནི་ང་ཚོ་ཐའེ་ཝན་ནང་བོད་པ་ཚང་མ་ལོ་དེ་ནི་སོ་སོ་སོ་རང་དབང་དངོས་འབྲེལ་ཆ་ཚང་འདྲ་བོ་ཅིག་ཐོབ་ནས། ཨ་ནི་མི་སྒེར་པ་སོ་སོ་ཡིན་ན་དཔེ་མ་སྲིད་ཀྱི་ཡག་པོ་འདྲ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་བོད་སོག་ལས་ཁུངས་ཀྱི་སྐབས་དེ་དུས་ང་ཚོ་ལ་རོགས་པ་ཡག་པོ་བཟོས་སོང་། དངོས་འབྲེལ་དྲང་འབྲེལ་གྱི་རོགས་པ་ཡག་པོ་བཟོས་སོང་། ད་ང་ཚོ་མདུན་ལ་བཤད་ན་རེད། རྒྱབ་ལ་བཤད་ན་རེད། ལྐོག་ལྐོག་སུད་སུད་བཤད་ན་རེད། ང་ཚོ་སྐད་ཆ་དྲང་པོ་བཤད་ཀྱི་རེད་བ། ཨ་ནི་དེ་གི་ནང་ལོགས་ལ་ཡ་བོད་སོག་ཨུ་ཡོན་ལྷན་ཁང་གི་ནང་ལོགས་ལ་ཡ་ཨ་ནི་སྐུ་ངོ་15་ཚེ་རིང་ལགས་དངོས་འབྲེལ་དྲང་འབྲེལ་ཧ་ལས་པ་གི་བཀའ་དྲིན་ཆེན་པོ་ཡིན་ཟེར་ནས་ཞུ་ཡ་ཡིན། ད་བཀའ་དྲིན་ཆེན་པོ་ཡིན། ཁོ་རང་གི་ཨ་ནི་མི་དེ་ལ་སློབ་སྦྱོང་ཡོད་རེད། དབྱིན་ཇི་ཚད་མཐོན་པོ་རེད་ཤག་ཨ་ནི་བོད་ཡིག་ཚད་མཐོན་པོ་ཅིག་ཝ་ར་ཎ་སི་གི་སློབ་གྲྭ་རེད་འདུག་ཁོ་རང་བོད་ཡིག་ཡག་པ། དབྱིན་ཇི་ཡག་པ། ཨ་ནི་མི་དེ་རྟགས་སུ་ཚ་བ། ཨ་ནི་ཅིག་ཆབ་སྲིད་པ་གི་ནང་ལ་ཨ་ནི་སྐད་ཆ་བཤད་གི་ན་སྐད་གསང་མཐོན་པོ་གི་ཐོག་ནས་བཤད་ཐུབ་མཁན་ཧ་ལས་པ་གི་དེ་ནི་དེ་འདྲ་གི་ད་ཅིག་མི་དེ་འདྲ་ཐའེ་ཝན་ལུང་པ་ལ་ཐུག་སོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཁོ་རང་ཡིན་ན་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་ཧ་ཅང་གི་ལ་རྒྱ་ཡོད་མཁན། ཨ་ནི་བོད་ཀྱི་ཨ་ནི་ཆོས་བརྒྱུད་ཡོངས་སུ་རྫོགས་པ་ལ་ཡ་གུས་ཞབས་བྱས་ནས་བོད་པ་བླ་མ་དེ་ཚོ་ལ་ཡ་ཐའེ་ཝན་གྱི་ནང་ལ་ཡ་བསྡད་ཆོག་ཡ་གི་བི་ཟ་གི་ཐོག་ལ་ཨ་ནི་ཤུགས་རྒྱབ་བསྡད་མཁན་དེ་ནི་དངོས་འབྲེལ་དྲང་འབྲེལ་ད་ཅིག་ལྟེ་བ་ནང་གི་ལྟེ་བ་ཁོ་རང་འདྲ་པོ་ཅིག་ཆགས་འདུག་གི་འདུག་འོ་དེ་འདྲ་ཞིག་རེད་ཟེར་ནས་ཞུ་གི་ཡོད། སྐད་ཆ་དྲང་པོ་བཤད་ཡ་ཡིན་ན། ཨ་ནི་ཡིན་ན་ང་ཚོ་བོད་པ་དེ་ག་རེ་ཟེར་དགོས་རེད། མི་དེ་ག་རེ་ཟེར་དགོས་རེད། རྒྱ་གར་ཁ་ལ་མ་ཟེར་དབུ་སྐྲ་ར་དབུ་སྐྲ། ཨ་ནི་མི་རོགས་པ་བཟོ་མཁན་ལ་ཡང་བོད་པ་གི་ཁ་གཏོང་དགོས་རེད་བ། ཨ་ནི་རྡ་རམ་ས་ནས་བུད་མེད་ཚོགས་པ་ཡིན་ཟེར་འདྲ་པོ་དང་། གཞོན་ནུ་ཚོགས་པ་ཡིན་ཟེར་འདྲ་པོ་དང་། ད་དགོས་རྒྱུ་ཆེ་ཆེ་ཚོགས་པ་ཡིན་ཟེར་འདྲ་པོ་དང་། ད་མང་པོ་ཅིག་གིས་ཨ་ནི་15་ཚེ་རིང་ཨ་ནི་ལས་ཁུངས་ནང་དུ་ཕུད་རོགས་བྱོས་ཟེར་གྱི་ཡི་གེ་མང་པོ་བཏང་འོང་གི་འདུག་ཡིན་ན་ཐའེ་ཝན་གཞུང་གིས་ཁོ་ཕུད་གི་མི་འདུག་བ། ཁོ་གང་ཡིན་ཟེར་ན་མི་རིག་གནས་ཆུ་ཚད་སློབ་སྦྱོང་ཡོད་མཁན་གྱི་མི་རེད་འདུག་བ། ཐའེ་ཝན་གཞུང་དེ་འདྲ་དགོས་ཀྱི་འདུག་ཨ་ནི་བྱས་ཙང་ང་རང་ཚོ་རྡ་རམ་ས་གི་དེ་འདྲ་སྙན་ཞུ་སྲིད་འཛིན་ལས་ཁུངས་སྙན་ཞུ་ཕུལ་འོང་དུས་ཨ་ནི་15་ཚེ་རིང་ལ་གོ་གནས་ཆེར་ཆེར་འགྲོ་བཞག་གི་འདུག་མི་དེ་གི་མཐོང་ཆེར་ཆེར་སྤྲད་ཀྱི་འདུག་བྱས་ཙང་ང་རང་ཚོ་བོད་པའི་གི་མི་དེ་གྲོགས་པོ་དེ་གཅིག་པ་རེད་འདུག་ཨ་ནི་ཨོ་དེ་ནི་རྫ་རི་རྫོ་རི་ཚང་མ་དེ་ནང་ལོགས་ལ་དཔེ་མ་སྲིད་གི་དེ་ནི་ཞེ་པོ་ཅིག་ཚོད་ནན་པོ་འདྲ་པོ་བྱེད། ཨ་ནི་ཕྱི་ལོགས་ལ་ཁ་འཇམ་པོ་བྱེད། གྲོགས་པོ་ཁ་དེ་གཅིག་པ་རེད་འདུག་ང་ཚོ་གྲོགས་པོ་སེམས་ཅན་གྱི་གྲོགས་པོ་ཡོད་རེད་བ། སེམས་ཅན་གྱི་གྲོགས་པོ་དེ་ཕྱི་ལོགས་ལ་འཇམ་པོ་ཡོད་རེད་བ། ཨ་ནི་ནང་ལོགས་ལ་དཔེ་མ་སྲིད་རྫ་རི་རྫོ་རི་ཡོད་རེད་བ། དེ་བཟོ་འདྲ་རེད་འདུག་བོད་པའི་གི་གནས་སྟངས་དེ། བྱས་ཙང་བོད་པའི་ངོ་ལ་བོད་པའི་དཔེ་སྡང་པོ་བྱེད། ཨ་ནི་ཕྱི་ལོགས་ལ་ནི་རྦད་དེ་ཝ་མོ་ནང་བཞིན་འགྲོ་བསྡད་མཁན་རེད་འདུག་ཡིན་ནའི་15་ཚེ་རིང་ལ་གང་སྐུ་མཁྱེན། ཨོ་དེ་ནི་སྐྲག་པོ་ཅིག་འགུལ་ཐུབ་མ་སོང་ད། ཨ་ནི་ཁོ་རང་ལོ་ཚད་ཏག་ཏག་ལ་ཡ་ཨ་ནི་ཁོ་རང་རྒན་ཡོལ་ཞུ། ཨ་ནི་རྒན་ཡོལ་ཞུ་ནས་རྒན་ཡོལ་འཕྲོད་ནས་ཨོ་དེ་འདྲ་གི་གནས་ཚུལ་བྱུང་སོང་ཟེར་ནས་ཞུ་ཡ་ཡིན། སོ་སོ་འདྲ་པོ་བྱས་ན་ཐའེ་ཝན་གཞུང་བཀའ་དྲིན་ཆེན་པོ་ཡིན། ཨོ་པ་སེ་དེ་རག་ཚར་དུས་ཨ་ནི་སོ་སོ་བཀའ་དྲིན་ཐའེ་ཝན་གྱི་པ་སེ་དེ་ག་རེ་བཀའ་དྲིན་ཆེན་པོ་ཡིན་ཟེར་ན། སོ་སོ་འདྲ་བྱས་ན་ཨ་ནི་2005ལ་ཕ་ཡུལ་ལ་འགྲོ་རྒྱུ་རག་སོང་། ཕ་ཡུལ་འགྲོ་ནས་སོ་སོ་ཕ་མ་སྤུན་ཀྱག་ཐུག་རྒྱུ་རག་སོང་། ཨ་ནི་སོ་སོ་མི་ཚེ་ནང་ལོགས་ལ་ཡ་ད་གལ་ཆེ་ཤོས་དེ་དེ་ཡིན་ད་ང་རང་། ཨ་ནི་ཕ་མ་གི་ནང་ལོགས་ལ་མ་ཐུག་ཅིག་དངོས་འབྲེལ་དྲང་འབྲེལ། ཨ་ནི་ཨ་མ་ཐུག་དུས་དངོས་འབྲེལ་དྲང་འབྲེལ་སེམས་པ་ལ་ཡ་དེ་ནི་དོན་དག་ཆེ་ཤོས་འདྲ་པོ་དེ་དེ་ནི་དེ་རང་དོན་དག་འདྲ་པོ་ཐོན་སོང་བསམ་བསམ་འདྲ་པོ་ཅིག་བྱུང་། ཨ་ནི་དེ་ཐའེ་ཝན་པ་སེ་མ་རག་ཡིན་ན་ངས་ཨ་མ་ཐུག་ཐུབ་གི་མ་རེད་བ། བྱས་ཙང་དེ་ཚོ་གི་གནས་ཚུལ་དེ་ཚོ་ལ་ཡ་སོ་སོ་ཡིན་ན་དངོས་འབྲེལ་དྲང་འབྲེལ་ཐའེ་ཝན་པ་སེ་དེ་ང་ལ་བཀའ་དྲིན་ཆེན་པོ་ཡིན་བསམ་བྱས་ང་རང་ག་དུས་ཡིན་ན་དེ་དྲན་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་2006ལ་ཨ་རི་ལ་སླེབས་པ་ཡིན། ཐའེ་ཝན་པ་སེ་ཐོག་ནས་ཨ་རི་ལ་སླེབས་པ་ཡིན། ཨ་ནི་དེ་ནི་ཡོ་རོབ་ལ་འགྲོ་བ་ཡིན། ཨ་ནི་རྒྱ་གར་ལ་འགྲོ་བ་ཡིན། ག་ས་ག་ལ་འགྲོ་བ་ཡིན། ཨ་ནི་2005གཞུག་གུ་ལ་ཡ་ཨ་ནི་བོད་ལ་ཅིག་འགྲོ་རྒྱུ་རག་སོང་མ་གཏོགས། དེ་ནི་དེ་གཞུག་གུ་2007ལ་སོ་སོ་ཨ་མ་གྲོངས་ཕ་མ་གྲོངས་ཚར་བ། ཨ་ནི་བོད་ལ་འགྲོ་ཡ་གི་པ་སེ་ཡ་རག་མ་སོང་ལབ་ནས་ཨ་ནི་འགྲོ་ཡ་གི་འདོད་པ་ཡ་གི་མི་འདུག་ཨ་ནི་སོ་སོ་ཐག་རིང་པོ་རེ་ཆགས་གི་འདུག་ཨོ་གནས་སྟངས་དེ་འདྲ་རེད་ཟེར་ནས་ཞུ་གི་ཡོད། ཨ་ནི་སོ་སོ་འདྲ་བོ་བྱས་ན་ཐའེ་ཝན་པ་སེ་རག་ནས་སོ་སོ་ཨ་མ་མ་ཤི་སྔོན་ལ་ཅིག་ཐུག་ཡ་དེ་ཚོ་དངོས་འབྲེལ་ཧ་ཅང་གི་ང་རང་མི་ཚེ་ནང་ལོགས་ལ་ཡ་ད་གལ་ཆེ་ཤོས་འདྲ་བོ་དེ་སོ་སོར་ཚོར་སྣང་དེ་བྱུང་ཟེར་ནས་ཞུ་ཡ་ཡིན། ད་རྣམ་པ་ལྷན་རྒྱས་ལ་ཡ་ད་ང་རང་ཚོ་ཚང་མ་ལོ་དེ་ཕ་མ་ཡོད་མཁན་རྐྱང་རྐྱང་རེད་བ། དེ་ནི་ལྷག་པར་དུ་བོད་ནས་ཡོང་མཁན་དེ་ཚོ་ཕ་མ་ཨ་ནི་མ་ཐུག་པ་དཀའ་ངལ། ཐུག་ན་དེ་ནི་རྒྱུན་རིང་པོ་བསྡད་ཡ་མེད་པ་གི་དཀའ་ངལ། ད་ང་ཚོ་དཀའ་ངལ་མང་པོ་ཡོད་རེད་བ། ཨོ་དུ་སུ་རེད་ཟེར་ནས་ཞུ་གི་ཡོད་རྣམ་པ་ཚོ། བྱས་ཙང་དེ་འདྲ་གི་གནས་ཚུལ་འདུག་རེད་བ། ཨ་ནི། ཨོ་བྱས་ཙང་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཐའེ་ཝན་དང་ཐའེ་ཝན་བོད་སོག་ལས་ཁུངས་ཟེར་འདྲ་པོ་དེ་ཚོ། ཨོ་ང་རང་ཚོ་སུ་གཅིག་ལ་མི་སུ་གཅིག་ལ་ཞྭ་མོ་གཡོག་ཐུབ་ས་མི་འདུག་ད། ཨ་ནི་ང་རང་ཚོ་བོད་ཆོལ་ཁ་གསུམ་གི་མི་འདུག་ཐའེ་ཝན་ལ། དེ་ནི་ད་ལྟ་ཡིན་ན་དཔེ་མང་པོ་རེད། ཨ་ནི་དེ་འདྲ་རེད་ཤག་ཨ་ནི་སྔོན་མ་76དེ་བ་ནས་བཀའ་བློན་མི་ཁྲི་ཞེ་ཆགས་ན་གུང་ཐང་ཚེ་ཕྲེང་གི་མི་དེ་འདྲ་མང་པོ་ཅིག་ཐའེ་ཝན་ལ་སླེབས་བསྡད་འདུག་དེ་ཚོ་ནི་དངོས་འབྲེལ་ཤ་ཚ་དགོས་འདྲ་ཅིག་རེད་ཤག་ཁོ་ཚོ་གི་ཕོ་གསར་མོ་གསར་མང་པོ་དེ་འདྲ་ཐུག་གི་རེད་ཡ། སྐད་ཆ་དྲིས་རེད། ཨ་ནི་བོད་གཞུང་གི་དོན་གཅོད་དེ་ཡོད་རེད། དཔྱ་ཁྲལ་ལག་དེ་བཟོ་གི་ཡོད་རེད། ཁྱོད་རང་ཚོ་བཟོ་ན་ཡག་པོ་ཡོད་རེད་ལབ་རང་། ཨ་ཧ་ང་ཚོ་ཕུད་ཚར་ཟེར་གྱི། ཁོ་རང་ཚོ་ཚུར་དེ་འདྲ་བཤད་ཡོང་གི་འདུག་ང་ཚོ་ཕུད་ཚར་ཟེར་གྱི། ཨ་ནི་དེ་འདྲ་གི་རིགས་ནང་ལ་ཨ་མདོ་མང་པོ་འདུག་ཁམས་པ་ཡང་འདུག་ཨོ་བྱས་ཙང་དེ་འདྲ་གི་གནས་ཚུལ་དེ་འདྲ་འདུག་ཐག་ཆོད་པོ་རེད་བ། ང་རང་ཚོ་བོད་པའི་བོད་པའི་གི་ཕུད་བཞག་ཡིན་ཟེར་གྱི་སྐད་ཆ་དེ་ཚོ་གི་དེ་ནི་སྤུ་གུ་ལོ་ཆུང་ཆུང་དེ་ཚོ་གི་སེམས་པ་ནང་ལོགས་ལ་ཡ་ང་བོད་པ་སྤྱི་ཚོགས་ནང་ལ་ཕུད་སོང་བསམ་བསམ་འདྲ་པོ་དྲན་གི་ཡོད་ས་རེད་བ། ཇོ་རོང་པོ་ཤ་ཚ་དགོས་དེ་འདྲ་བཤད་ཡོང་གི་འདུག་ང་ཚོ་ཕུད་ཚར་རེད་ལབ་འགྲོ་ལབ་འོང་གི་རེད། ང་ཚོ་རང་བཙན་རག་དེ་རག་གི་མ་རེད། ང་ཚོ་ཕུད་ཚར་རེད་ཟེར་འདྲ་པོ། ཨོ་དེ་འདྲ་རེད་འདུག་ད་བོད་པ་ཚོ། ཨ་ནི་ཐའེ་ཝན་གི་གནས་སྟངས་དེ་དེ་འདྲ་ཅིག་རེད། སུ་གཅིག་ལ་ཡ་ལ་བཙུགས་ས་མི་འདུག་ད། ཨ་ནི་ང་རང་ཚོ་རྡ་རམ་ས་གི་བཙན་བྱོལ་བོད་གཞུང་ཡིན་ཡང་སྒྲིག་འཛུགས་ཡིན་ན་རེད། ཨ་ནི་80 གྱ་90ནང་ནས་ཐའེ་ཝན་གི་དངུལ་ལེན། ཨ་ནི་རྣམ་གྲངས་ལུང་པ་ཀུན་ཏུ་བཟོ་འདུག་བ། དེ་འདྲ་རེད་ཤག་ཨ་ནི་ཐའེ་ཝན་གི་དངུལ་དེ་གས་བཀའ་དྲིན་ཆེན་པོ་བྱུང་འདུག་ད། ཨ་ནི་ང་རང་ཚོ་ད་ལྟ་93ཟེར་གི་ཚོགས་པ་དེ་གི་ལས་འགུལ་བཙུགས་ཕ་གི་བོད་ནང་ལ་87གི་སྤྱི་ཟླ་9པ་ཏ་རིག་27ལ་ཡ་ཕ་གི་ལ་ལྷ་ས་ལ་ཡ་ད་སྐད་འབོད་དང་པོ་རྒྱག་རོགས། དེ་ཚོ་ཚང་མ་འགྲོ་སོང་དེ་ཐའེ་ཝན་གཞུང་གི་གཏོང་རྒྱུ་རེད་འདུག་བ། རྣམ་པ་ཚོ་ཧ་གོ་དགོས་ཀྱི་རེད་ད་དེ་ཚོ། ཨ་ནི་ཐའེ་ཝན་གཞུང་གི་དངུལ་དེ་རྒྱ་བལ་དོན་གཅོད་རེད། རྒྱ་བལ་དོན་གཅོད་ཀྱིས་ད་སྐབས་དེ་དུས་པད་མ་རྒྱལ་པོ་རེད་འདུག་བ། དེ་ནི་ད་བཙན་བྱོལ་ནང་ལ་ཚུར་ཁེངས། བཙན་བྱོལ་ནང་ལོགས་ལ་ད་ག་ལ་གང་འཚམ་ཅིག་བོད་ལ་གཏོང་ཐུབ་པ་བྱས། བོད་ནང་ལ་ཡ་དེ་ནི་ད་ བོད་པ་ཚོ་རང་དབང་དགོས་ཟེར་གྱི་སྐད་དང་པོ་རྒྱག་ཡ་དེ་འགྲོ་སོང་དེ་ནས་ཕར་བཏང་བསྡད་མཁན་དེ་ཐའེ་ཝན་ངོས་རེད་འདུག་བ། བྱས་ཙང་སྤྱི་ཟླ་9་པ་གི་ཏ་རིག་27་ལ་དང་པོ་རེད། སྤྱི་ཟླ་10་པ་གི་ཏ་རིག་1་ལ་ཐེངས་མ་གཉིས་པ་དེ་རེད། སྤྱི་ཟླ་3་པ་གི་ཏ་རིག་5་ལ་ངོ་ལོག་བརྒྱབ་པ་རེད། དེ་ཚོ་ཚང་མ་ལོ་དེ་དེ་ནི་འགྲོ་སོང་ཡོངས་སུ་རྫོགས་པ་གི་བཏང་ཡ་དེ་ཐའེ་ཝན་གྱི་ངོས་ཀྱི་ཐོག་ནས་འགྲོ་འགྱོ་རེད་འདུག་བ། ད་ང་ཚོ་ཞུ་གི་ཧ་གོ་འོང་དུས། འོ་དེ་འདྲ་ཞིག་རེད་འདུག་ད་རྣམ་པ་ཚོ། དེ་ནས་ད་ང་རང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་མགོ་མ་ཚོས་ཀྱི་གནས་ཚུལ་མགོ་མ་ཚོས་ཀྱི་ཨ་ནི་མི་གཅིག་ལ་ཡ་གཅིག་ཞྭ་མོ་ནག་པོ་གཡོག་གི་ཐིག་སང་སང་འདྲ་པོ་བཤད་བསྡད་མཁན་དྲན་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ལ་ཡ་ངས་ར་སྤྲོད་ཡིན་ད། འོ་ཡ་ཐའེ་ཝན་གྱི་གནས་སྟངས་སྐོར་ལ་ཡ་སུ་གཅིག་ལ་ནག་པོ་བཟོ་ཐུབ་ཡ་དང་དཀར་པོ་བཟོ་ཐུབ་ཡ་མི་འདུག་ད། འོ་དངོས་འབྲེལ་དྲང་འབྲེལ་མི་འདུག་ད། བོད་ལ་ཡ་ཨོ་བོད་མི་ཚོ་ངོ་ལོག་རྒྱ་མིར་ངོ་ལོག་རྒྱག་ཡ་དེ་ཚོ་ནི་འགྲོ་སོང་གཏོང་མཁན་ཚང་མ་ནི་ཐའེ་ཝན་ངོས་རེད་འདུག་ད་ཧ་གོ་སོང་ཨ་རྣམ་པ་ཚོ། ཐའེ་ཝན་གྱི་དེ་སྔོན་མ་རྒྱ་ནག་དང་ཐའེ་ཝན་བར་ལ་གསང་བ་ལས་ཁུངས་ཆེན་པོ་ཅིག་ཡོད་ས་རེད་བ། ཐའེ་ཝན་གྱི་ལས་ཁུངས། ཨ་ནི་ཕྱིས་སུ་དེ་ལས་ཁུངས་དེ་སྒོ་བརྒྱབ་ནས་དེ་ལས་ཁུངས་དེ་ལ་ཡ་ཨ་ནི་དངུལ་རྩིས་གཏན་འབེབས་བཟོ་ར་ད་དངུལ་དེ་འདྲ་ལྷག་མ་མང་པོ་ཅིག་ཡོད་ས་རེད་བ། ཨ་ནི་དེ་ཐའེ་ཝན་གཞུང་གིས་བོད་པ་ལ་སྤྲད་ཡ་བྱས་འདུག་ད་བོད་པ་ལ་སྤྲད་ནས་བོད་ལ་ཡ་རང་དབང་དགོས་ཟེར་དམངས་གཙོ་དགོས་ཟེར་སྐད་རྒྱབ་བཅུག་དགོས་ཟེར་ཅིག་ཨ་ནི་ཐའེ་ཝན་གཞུང་གིས་ཇུས་བཏོན་ནས་དངུལ་དེ་བོད་སོག་ལས་ཁུངས་བརྒྱུད་ནས་ཨ་ནི་ཌོ་ལར་འབུམ་50་སྤྲད་ཡ་གི་དེ་འདྲ་ཐག་བཅད་འདུག་བ། ཐའེ་ཝན་གཞུང་གིས། བྱས་ཙང་དངུལ་མ་སྤྲད་དུས་ལ་ཡ་བོད་སོག་ལས་ཁུངས་བརྒྱུད་ནས་མ་སྤྲད་ན་ཡོང་གི་ཡོད་མ་རེད་བ། བྱས་ཙང་དེ་འདྲ་གི་གནས་ཚུལ་འདུག་རེད་བ། ཨ་ནི་འབུམ་24་ཅིག་སྔོན་ལ་སྤྲད་ཡིན་པ་འདྲ། ཨ་ནི་གཞུག་གུ་འབུམ་26་དེ་སྤྲད་ཐུབ་ཡོད་མ་རེད་ཟེར་དེ་འདྲ་གོ་ནོར་འདུག་གང་ཟེར་ན་བྱུང་ཚན་དེ་ཡག་པོ་ཅིག་སྤྲད་ཡོད་ས་མ་རེད་བ། ཨ་ནི་བོད་པ་བྱུང་ཚན་སྤྲད་ཡོད་རེད། ཡང་ཚོགས་པ་འདྲ་མི་འདྲ་མིང་སྤྲད་གི་རེད་བ། ད་དེ་ཚོ་ཚང་མ་བཤད་མ་དགོས་པ་བྱས། རེད་བ། ང་རང་ཚོ་འཇར་པན་དོན་གཅོད་ཀྱིས་བོད་སོག་ལས་ཁུངས་ལ་ཌོ་ལར་འབུམ་24་ཁེལ་ཡོད་པ་ད་ཁོ་ཕར་ཡོངས་གྲགས་འདྲ་པོ་བྱས་རེད་བ། དེ་དངུལ་དེ་ག་པར་འགྲོ་སོང་བཏང་ཡོད་ཟེར་ན་བོད་ནང་ལ་ཡ་ཨ་ནི་ངས་དེང་གི་ཟླ་བ་ཚེས་པ་བཤད་སོང་བ་དེ་ཚོ་ངོ་རྒོལ་རྒྱག་ཡག་འགྲོ་སོང་ཡིན་པ་གསལ་པོ་རེད། འོ་དེ་འདྲ་ཅིག་རེད་འདུག་དེ་ནས་ད་ང་རང་ཚོ་ཐའེ་ཝན་ལ་ཁ་གཏོང་ས་རེད་པས། རྣམ་པ་ཚོ་ཨ། ད་ལྟ་ཡིན་ན་ཐའེ་ཝན་ལ་ཆོས་ཚོགས་300 400་ཅིག་ཡོད་རེད། དེ་གི་པེ་ཤ་བསྡུ་རུབ་བྱས་ནས་རྒྱ་བལ་འབྲུག་གསུམ་དགོན་པ་ལ་ཡ་གསོ་སྐྱོང་ག་ཚོད་ཕན་གི་འདུག་དེ་ག་ནང་བཞིན་སྨན་གྱི་ཐོག་ལ་ཡིན་ན་རེད། འཕྲོད་བསྟེན་གྱི་ཐོག་ནས་ཡིན་ན་རེད། ཐའེ་ཝན་མི་གིས་རོགས་པ་ག་ཚོད་བཟོ་གི་འདུག་འོ་འདུག་སེ་རེད། ད་ང་རང་ཚོ་རྒྱུ་དག་ཡོད་པ་བྱས་ཤོག་ཨ། ཐའེ་ཝན་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་བ་བྱས་ཤོག་ཨ། ཁྱོད་རང་ཚོ་ཀྲོང་རྒན་སྤང་ཕྲུག་ཁ་ནས་ཐིག་ལ་ལུག་ཅིག་ཁྱོད་རང་ཚོ། འོ་ཐའེ་ཝན་ལ་ཁ་གཏོང་ན་ཡག་པོ་ཡོད་མ་རེད་ད་ཁྱོད་རང་ཚོ། ལག་གཡོག་རྒྱུ་ཡོང་། འོ་ནི་དེ་འདྲ་འདྲ་ཅིག་ཡིན་ད། ཡ།